རྣམ་པ་ཚོ་ངོ་སྤྲོད་ཞུ་ཡ་དེ་ད་ང་ཚོ་འཚོལ་ཞིབ་བྱས་ད་འཚོལ་སྟངས་སྐོར་ལ་ཡང་ངོ་སྤྲོད་ཞུ་ཡ་དེ་རེད། ཨ་ནི་དེ་ལ་ཡང་རྩ་བའི་ད་དེ་ཁོ་རང་སྟོང་པ་ཁོ་རང་ལ་ཤར་བསྡད་ཡ་གི་འཚོལ་ཞིབ་བྱེད་ས་གི་རིམ་པ་གཅིག་དེ་སྤྱི་བཏང་གི་བྱས། ཨ་ནི་དེ་ནས་གཉིས་པ་དེ་དམིགས་བསལ་གྱི་འཚོལ་ཞིབ་བྱེད་ཡ་ལ་ཡ་ད་དེ་ལ་ཡ་དམིགས་བསལ་གྱི་ད་འཚོལ་ཞིབ་བྱ་ཡུལ་ཟེར་ཡ་དེ་རེད། ཨ་ནི་འདིའི་སྒང་འདུག་སེ་བསྣན་པ་ད་འགྲོ་སྟངས་གཅིག་ཁོ་གཅིག་ཡོད་པ་དང་། ཨ་ནི་དེ་ནས་འགྲོ་སྟངས་གཅིག་ད་རྩ་བའི་སྡེ་ཚན་འགྲོ་དེ་རེད་གཉིས་ནང་འདུག་ཨ་ནི་དེ་འདྲ་སོང་ཙང་ད་ངས་དང་པོ་དེ་རྣམ་པ་ཚོས་མཉེན་ཆས་དེ་ག་པར་བེད་སྤྱོད་བཏང་པ་ཡིན་ནའི་ད་ང་ཚོ་དེ་ཕྱིར་འབུད་བྱས་པ་ཡིན་ནའི་ལས་རྩ་བའི་ད་འཚོལ་ཞིབ་བྱས་དེ་ད་མི་སུ་ཡིན་ནའི་དེ་དཀར་ཆག་དེ་འཚོལ་ཆོག་གི་ཡོད་པ་སོང་ཙང་། ཨ་ནི་ང་ཚོ་དང་པོ་དེ་འཚོལ་ཞིབ་བྱས་དེ་མཉེན་ཆས་དེ་ཁ་ཕྱེ་བ་ཙམ་གྱིས་ཨ་ནི་དེའི་ནང་ལོགས་ལ་ཡང་གསང་བའི་ཨང་གྲངས་དང་ནང་འཛུལ་མ་བྱས་པ་ཡིན་ནའི་ལས་ད་ཁོ་འཚོལ་ཞིབ་བྱེད་ཐུབ་ཡ་ཅིག་རེད། འཚོལ་ཞིབ་བྱེད་ཡ་འདི་ད་ག་རེ་འཚོལ་དགོས་ཀྱི་ཡོད་མེད་དེ་འཚོལ་ཞིབ་དེ་འདེམས་དགོས་ཀྱི་རེད། འདེམས་ཀྱི་ཡོད་དུས་ཙང་ནས་ད་རྩ་བའི་དཀར་ཆག་གི་མཚན་བྱང་དང་དཔེ་ཆའི་མཚན་བྱང་། ད་དཀར་ཆག་གི་མཚན་བྱང་ལབ་དུས་དེབ་གཅིག་གི་ནང་ལོགས་ལ་དཀར་ཆག་ཁག་10་ཡོད་པ་ཡིན་ན་དཀར་ཆག་གི་མཚན་བྱང་མི་འདྲ་བ་ཁག་10་ཡོད་པ་ཁོ་དེ་ནས་འཚོལ་ཡ་རེད། ཨ་ནི་དཔེ་ཆའི་མཚན་བྱང་སྒང་ནས་འཚོལ་བ་ཡིན་ན་དེབ་དེ་གི་ད་མིང་སྒང་ནས་འཚོལ་སྟངས་དེ་རེད། ཨ་ནི་དེ་ནས་ཡང་དེབ་དེ་གི་མཛད་པ་པོ་སྒང་ནས་འཚོལ་བ་ཡིན་ན་རེད། མཛད་པ་པོ་མཚན་གཞན་པ། ཨ་ནི་མཉམ་བཀོད་མཛད་པ་པོ། གནས་ཚིགས། སྐད་ཡིག་དང་བརྗོད་གཞི་ད་དེ་བཅས་ཀྱི་ངོ་སྤྲོད་དེ་བཅས་རེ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 ་དེ་ག་འདྲས་ཡིན་མིན་དེ་རྣམ་པ་ཚོ་གི་ད་ལྟ་གི་དཔེ་མཛོད་མཉེན་ཆས་ངོ་སྤྲོད་ཀྱི་ཡིག་ཆ་གི་ནང་ལོགས་ལ་འདི་བཅས་ཀྱི་ད་གོ་དོན་འདི་བཅས་ག་རེ་ག་རེ་ཡིན་མིན་ཅིག་ཀློག་དགོས་དེ་གལ་ཆེ་ཤོས་རེད། ཨ་ནི་དེ་ནང་ལོགས་ནས་ད་ནམ་རྒྱུན་འཚོལ་ཡ་གཙོ་བོ་གཅིག་དེ་དཔེ་ཆའི་མཚན་བྱང་དང་དཀར་ཆག་གི་མཚན་བྱང་། ཨ་ནི་དེ་ནས་སྡེ་ཚན་དབྱེ་བ། ད་དེ་གའི་སྒང་ནས་མང་ཆེ་བ་ཞིག་ཚུར་འཚོལ་གྱི་ཡོད་རེད། ཨ་ནི་དེ་ནས་གནས་ཚིགས་ཟེར་ཡ་དེ་སྒང་ནས་འཚོལ་ནས་གཙོ་བོ་རུ་གཅིག་དེ་རེད། ཨ་ནི་དེ་གཅིག་གཞན་པ་དེ་གཅིག་ད་ག་འདྲའི་སྒང་ནས་འཚོལ་དགོས་ཀྱི་ཡོད་ནས་འཚོལ་ཐུབ་ཡ་དེ་འདྲ་ཞིག་རེད། ཨ་ནི་དཔེ་ཆའི་མཚན་བྱང་གི་སྒང་ནས་འདུག་རེད། ཨ་ནི་དཀར་ཆག་གི་མཚན་བྱང་སྒང་ནས་འཚོལ་བ་ཡིན་ན་འདུག་དེ་རྟགས་བརྒྱབ་བྱས། ཨ་ནི་དེ་ནས་ད་དེའི་ནང་ལོགས་ལ་ཡ་ད་ཡི་གེ་བྲིས་ཡ་རེད། དཔེར་ན་ཏུན་ཧོང་ཟེར་རོ་ཞིག་བྱས་ན། ཨ་ནི་དེ་ནས་དེ་ཨེན་ཊར་ཞུས་ནས་འགྲིག་གི་ཡོད་རེད། ཨ་ནི་དེ་ནས་དེ་ཆེད་བཤད་ཀྱི་རྟགས་ཡོད་ས་དེ་ཞུས་ནས་འགྲིག་གི་ཡོད་རེད། དེ་བྱེད་དུས་དེ་ལམ་སང་ཁོ་གི་ཏུན་ཧོང་གི་ཟེར་ཡ་གི་ད་དཀར་ཆག་གི་མཚན་བྱང་སྒང་ལ་ཡོད་རྒྱུ་ཅིག་གི་ད་དེབ་ག་ཚོད་རེད། དཀར་ཆག་མི་འདྲ་ཁ་ཤས་རེ་ཅིག་འཚོལ་སོང་བ་ཁོ་དེ་འདྲ་རེད། ཡིན་ནའི་ལས་ད་འདི་རྣམ་པ་ཚོ་འདུག་སེ་བྱས་ན། ད་ཕལ་ཆེར་བཏང་བྱས་འདུག་སེ་བྱས་ན། ད་ཏུན་ཧོང་ཟེར་གི་ཏུན་དེ་དེ་ལ་ཅིག་འདུག་བ། དེ་ལ་འདུག་བ། དེ་ལ་འདུག་བ། དེ་ལ་དེ། དེ་སོང་ཙང་ཡི་གེ་འཚོལ་སྟངས་དེ་གོ་རིམ་མེད་པ་བྱས་ནས་འཚོལ་ཡ་རེད། ད་དཀར་ཆག་དེའི་ནང་ལོགས་ཀྱི་ག་པར་རབ་ཅིག་ལ་ཏུན་ཧོང་ཟེར་ཡ་ཅིག་ཡོད་པ་ཡིན་ན་ཁོ་དེ་འཚོལ་གྱི་ཡ་རེད། གལ་སྲིད་གོ་རིམ་བཞིན་བྱས་བྱས་ཡི་གེ་གོ་རིམ་ནང་བཞིན་ཅིག་འཚོལ་དགོས་ཟེར་ན་ཡང་དེ་དེ་འདྲ་ཞིག་མི་འདུག་ཨ་ཁོ། དེ་འདྲ་རེད། ཨ་ནི་དེ་ནི་དེ་ག་རུ་གཅིག་པུ་བརྒྱབ་ཡིན་ན་དེ། དེ་གཉིས་ཀྱི་ཡི་གེ་དང་པོ་གཉིས་པོ་དེ་ཁ་སོང་ཙང་ཁོའི་ཡི་གེ་དེ་ཏག་ཏག་ཅིག་འཚོལ་དགོས་རེད། ཨ་ནི་ཡོངས་རྫོགས་ཟེར་དེ་ད་གྲངས་མཛོད་ཀྱི་སྡེ་ཚན་གྱི་དབྱེ་བ་དེ་ནང་ལ་མི་འདྲ་བ་མང་པོ་ཡོད་དེ་བ་དེ་ཅིག་ཚང་མའི་ནང་འཚོལ་དགོས་ཟེར་ན་ད་དེ་དེ་ཡོངས་སུ་རྫོགས་པའི་ནང་ལ་ད་ཡི་གེ་ཁ་ཤས་ཅིག་ཡོད་རེད་པ་ཁོ། དེ་འདྲ་ཅིག་འཚོལ་ཐུབ་ཡོད་རེད། ཨ་ནི་དེ་ནི་དཔེར་ན་ཏུན་ཧོང་ཟེར་ཡ་འདྲ་ཅིག་ཚིག་གང་འཚོལ་བ་ཡིན་ན་དེ། ཞིང་ལྔ་རེ་ཞིག་ཐོན་སོང་ཁོ་དེ་རེད། ཨ་ནི་དེ་གི་ད་ནམ་རྒྱུན་འཚོལ་སྟངས་སྟབས་བདེ་ཤོས་རོ་དེ་གོ་རིམ་མེད་པ་འཚོལ་ཡ་ཟེར་དེ་སྒང་ལ་འདུག་སེ་རྟགས་ཅིག་བརྒྱབ་ཡིན་ན་ཁོ་དེ་ཏག་ཏག་ཅིག་འཚོལ་ཐུབ་ཡ་རེད། ཨ་ནི་དེ་ནས་ད་ང་ཚོ་འདུག་སེ་གུཔྟའི་རྒྱལ་རྒྱུད་ཟེར་འཚོལ་བ་ཡིན་ན་ཨ་ནི་རྣམ་པ་ཚོ་འདུག་སེ་དུས་ཙང་ནས་རྩ་བའི་ད་ངོ་སྤྲོད་དེ་བྱས། གུཔྟའི་རྒྱལ་རྒྱུད་ཟེར་ཡ་དེ་ད་དཀར་ཆག་གི་མཚན་བྱང་རེད། ཨ་ནི་དཔེ་ཆའི་མཚན་བྱང་ལ་ཡ་དགེ་འདུན་ཆོས་འཕེལ་གྱི་གསུང་རྩོམ། དེབ་དང་པོ་ད་དེ་གུཔྟའི་རྒྱལ་རྒྱུད་ཟེར་དེ་རེད། ཨ་ནི་མཛད་པ་པོའི་མཚན། ཨ་ནི་མཛད་པ་པོའི་མཚན་སྒང་ལ་ད་དེ་ན་ཙི་ཙི་གི་དེ་འདུག་སེ་བསྣན་པ་ཡིན་ན། ཨ་ནི་དེ་ནས་དགེ་འདུན་ཆོས་འཕེལ་ལགས་ཀྱི་ངོ་སྤྲོད་མདོར་བསྡུས་དང་དེ་རྩོམ་པ་པོ་གི་གནས་ཚུལ་དེ་བྱས་དེ་ཁོ་རང་འགྱུར་གྱི་འདུག་སེ་ཅིག་ཐོན་གྱི་ཡོད་རེད། ཨ་ནི་འདིའི་སྒང་ལ་འདུག་སེ་ཅིག་བསྣན་པ་ཡིན་ན། ཨ་ནི་ཁྱེད་ཀྱིས་དགེ་འདུན་ཆོས་འཕེལ་ལགས་ཀྱི་ཞིབ་ཕྲའི་གནས་ཚུལ་ལ་བལྟ་འདོད་དམ། ཨ་ནི་དེ་ད་དགེ་འདུན་ཆོས་འཕེལ་ཟེར་དེ་མི་དེ་གི་དེ་ནང་ལོགས་ལ་གནས་ཚུལ་ག་རེ་ཡོད་ལྟ་གི་ཡིན་པས་ཟེར་དེ་ལྟ་གི་ཡིན་ཟེར་འདུག་སེ་བསྣན་པ་ཙམ་གྱིས་ད་ཁོ་གི་དེ། འོ་ད་མཛད་པ་པོ་གི་གནས་ཚུལ་ངོ་སྤྲོད་བྱས། ཨ་ནི་དེ་ནས་མཛད་པ་པོ་དེ་དང་འབྲེལ་བའི་དཔེ་མཛོད་དཀར་ཆག་དེའི་ནང་ལོགས་ལ་ད་ཁོ། ཅིག་གི་དཀར་ཆག་ནང་འདྲེན་གྱི་བཅུག་བཞག་པ་གང་ཡོད་པ་དེ་ཆ་ཚང་འདུག་སེ་ཅིག་སྟོན་གྱི་ཡོད་རེད། ཨ་ནི་འདི་ནས་ད་དེ་དགེ་འདུན་ཆོས་འཕེལ་ལགས་ཀྱི་གསུང་རྩོམ་གང་ཡོད་པ་དེ་ད་པར་རྒྱབ་ཡིན་ཟེར་ལབ་ཡིན་ན་འདུག་སེ་རྣམ་པ་ཚོས་འདུག་སེ་པར་རྒྱབ་ཡིན་ན་ད་དེ་ཨ་ནི་ཤོག་གུ་ཅིག་ད་རྣམ་པ་ཚོ་ག་འདྲའི་དགོས་ཀྱི་ཡོད་ན་བི་ནས་དེ་ཤོག་གུ་གཉིས་རེ་ཞིག་འདུག་སེ་ཐོན་གྱི་འདུག་ཨ་ཁོ། འདུག་སེ་བྱས་ནས་པར་རྒྱབ་ཆོག་གི་རེད། དེ་གཅིག་རེད། དེ་ནས་ཡིག་ཆ་ཕྱིར་འདོན་ཟེར་དེ་འདུག་སེ་མནན་པ་ཡིན་ན་ད་ང་ཚོ་དེ་ངོས་གང་ལྟར་ཤར་ཆེ་དགེ་འདུན་ད་དེ་འདྲའི་འདྲ་བོ་བྱས་པ་ཡིན་ན་དེའི་ཕ་ཡིལ་དེ་ཌོག་ད་ནང་གི་ང་ཚོ་དེ་མའི་ཀྲོ་སོཕ་གི་ཝོར་ཌི་སྒང་ལ་ཡང་འདུག་སེ་སེབ་བྱས་བཞག་གི་རེད། དེ་ནས་སེབ་ཅིག་འདུག་སེ་ཉར་ཚགས་བྱས་པ་མནན་པ་རེད། དེ་ནས་གལ་སྲིད་དེ་མི་གཅིག་ལ་ཕར་བཏང་དགོས་ཡོད་པ་ཡིན་ན་ཨ་ནི་ཡིག་ཆ་ཕྱིར་འདོན་ཟེར་འདི་སྒང་འདུག་སེ་མནན་པ་ཡིན་ན་དེ་ཕ་གི་གཏོང་ས་གི་གཏོང་ཡུལ་གྱི་མི་དེ་མིང་བྱས། དེ་ནས་དེ་གི་གློག་འཕྲིན་ཁ་བྱང་བྱས། ཨ་ནི་དེ་ནས་དེ་གི་འགོ་བརྗོད་ལས་ད་ག་བྲིས་ཡིན་དེ་བྲིས་བྱས། ད་དེ་ཨ་ནི་ད་གལ་སྲིད་བཟོ་བཅོས་རྒྱག་དགོས་ཡིན་ན་རྒྱབ་བྱས། ཨ་ནི་དེ་ནས་གློག་འཕྲིན་གཏོང་ཟེར་དེ་འདི་སྒང་འདུག་སེ་མནན་པ་ཡིན་ན་ཨ་ནི་དེ་ནས་ཕར་གློག་འཕྲིན་འདུག་སེ་བཏང་བཞག་གི་རེད། འདུག་སེ་བལྟས་པ་ཡིན་ན་ད་ལྟ་ཡིན་ན་དེ་མའི་ཀྲོ་སོཕ་ཝོར་ཌི་གི་ནང་ལོགས་ལ་ཡ་ད་ང་ཚོ་དཀར་ཆག་ཕར་ཕྱི་ལོགས་བཏོན་བཞག་པ་དེ་དེ་འདྲ་རེད། ད་དེ་གནས་ཚུལ་དེ་ཅིག་ཆ་ཚང་བྱེད་དགོས་གི། དགེ་འདུན་ཆོས་འཕེལ་ལགས་ཀྱིས་ད་གསུང་དེ་ཅིག་ཆ་ཚང་ད་ང་ཚོ་དཀར་ཆག་གི་ནང་ལོགས་ལ་བཅུག་བཞག་པ་དེ་ཅིག་ཆ་ཚང་ཅིག་འདུག་སེ་ཕྱི་ལོགས་བཏོན་ཡ་གི་དེ་འདྲ་རེད། རྣམ་པ་ཚོ་པར་རྒྱབ་ཡ་དང་ད་དེ་ག་རེ་བྱེད་ཀྱི་ཡོད་ནའི་ཁོ་དེ་འདུག་སེ་ཅིག་རེད། དེ་ནས་གཅིག་དེ་དེ་ནས་ད་རྣམ་པ་ཚོ་འདུག་སེ་བལྟས་པ་ཡིན་ན། དེ་ནས་རྣམ་པ་ཚོ་ད་དེ་ངོ་སྤྲོད་ཀྱི་རིམ་པ་དེ་ད་ཆ་ཚང་ཅིག་རྩ་བའི་རིམ་པ་རེད། དེ་ནས་དངོས་པོ་འགྲེལ་བཤད། ལྡེབ་གྲངས་ཀྱི་རིམ་པ། ཆེད་སྒྲིག་གི་རིམ་པ། དཔེ་སྒམ་གྱི་རིམ་པ། དཔེ་མཛོད་ནང་འཇུག་གི་རིམ་པ། ད་དེ་བཞིན་འདུག་སེ་རིམ་པ་མང་པོ་ཞིག་བཞག་ཡོད་རེད། ཨ་ནི་དཔེ་མཛོད་རིག་པའི་འགྲོ་སྟངས་བྱས་བྱས་འདུག་སེ་བསྟན་པ་ཡིན་ན། ཨ་ནི་ཁོ་ད་སྤྱིར་བཏང་གི་སྔ་མོའི་དཔེ་མཛོད་དེ་ཚོ་ལ་འགྲོ་སྟངས་ཀྱི་ཤོག་བྱང་དེ་འདྲ་ཞིག་ཡོད་རེད། ཨ་ནི་དེའི་གི་འགྲོ་སྟངས་བྱས་བྱས་འདུག་སེ་ཞིག་བསྒྲིགས་ཡོད་རེད། འདི་རེད། ཨ་ནི་དེ་ནས་འབྲེལ་ཡོད་བརྩམས་ཆོས་ཟེར་ལབ་དུས་ཙ་ནས་ད་ད་ལྟ་ང་ཚོ་དེ་དགེ་འདུན་ཆོས་འཕེལ་ལགས་ཀྱི་གསུང་འབུམ་པོད་12པའི་ནང་གི་དཀར་ཆག་གཅིག་རང་གཅིག་འདུག་སེ་ཁ་ཕྱེ་ཡོད་རེད་པ། ད་དེ་དང་འབྲེལ་བ་ཡོད་རྒྱུ་གི་རྩོམ་ཡིག་དེ་ཅིག་དགོས་ཡོད་ཟེར་ན་འབྲེལ་ཡོད་ཟེར་འདི་མནན་པ་ཡིན་ན། ཨ་ནི་དེའི་གི་དེབ་དེའི་ནང་ལོགས་ལ་ཡོད་བསྡད་པའི་དཀར་ཆག་དེ་ཆ་ཚང་འདུག་སེ་ཐོན་གྱི་ཡོད་རེད། དཔེར་ན་དཔེ་ཆ་དེའི་ནང་དུ་དཔེ་ཆ་དེ་དང་མཉམ་དུ་དཀར་ཆག་ག་ཚོད་འདུག་ཟེར་ན་དཀར་ཆག་12འདུག་ཟེར། ད་དེ་རྗེས་ཆ་ཚང་འདུག་ཟེར་ཡང་ཁོ་རེ་རེ་བྱས་ནས་ངོ་སྤྲོད་བྱེད་ཡ་དང་། ཨ་ནི་དེ་རྗེས་པར་རྒྱབ་ཡ་དང་། ཨ་ནི་ཅིག་ཡིག་ཆ་དེ་ཉར་ཚགས་བྱས་ཡོད་པ་ད་དེ་འདྲ་ཞིག་རེད། ཨ་ནི་འབྲེལ་ཡོད་ཟེར་ཡ་དེ་དེ་རེད། ད་རྣམ་པ་ཚོས་དེའི་གི་མིང་འདྲ་བོ་ཅིག་བཏགས་ཡོད་ཟེར་ནས། ད་རྣམ་པ་ཚོ་འདུག་སེ་ད་མིང་ཅིག་བཏགས་ཤིག་འདུག་ཨ། ཁོ་འོ་འདི་ཡོད་པ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་དེ་ནས་ད་དཔེ་མཛོད་ཀྱི་ནང་ལོགས་ཀྱི་དེབ་དེ་ཅིག་དང་སྒམ་དེ་ཅིག་ག་བ་ག་བ་ཡོད་མེད་ཀྱི་རྣམ་པ་ཚོས་ཀྱི་ཅིག་ཞིབ་ཕྲ་རུ་ཅིག་གནས་ཚུལ་དེ་ནང་བཀོད་ཡོད་པ་ཡིན་ན་ཁོ་དེའི་ནང་ལོགས་ལ་འདུག་སེ་ལྟ་ཆོག་རེད་པ། ད་ཁོ་གཙོ་བོ་དེ་ཅིག་ས་བཀྲ་དང་དེ་འདྲའི་སྐོར་འགྲོ་སྟངས་ཅིག་རེད། ཨ་ནི་དེ་ནས་རྣམ་པ་ཚོ་ད་དེའི་ནང་ལོགས་ལ་དེབ་བཞི་རེ་བྱས་པ། ཨ་ནི་དེའི་ཕྱིར་ལོག་བྱས་པ་ན་དེའི་རྣམ་དབྱེ་རེད། དེའི་རྣམ་དབྱེ་ན་མགོ་ཆ་ཚང་ཚུད་ཡོད་པ་དེ་ཅིག་ཚུར་བཏོན་བཞག་གི་རེད། ཨ་ནི་ད་དེ་ཅིག་འཚོལ་ཞིབ་བྱེད་ཡག་གི་སྤྱིར་བཏང་གི་འཚོལ་ཞིབ་བྱེད་སྟངས་འགྲོ་སྟངས་གཅིག་རེད། ཨ་ནི་དེ་ནས་དམིགས་བསལ་གྱི་འཚོལ་ཞིབ་བྱེད་ཡག་ལ་ཡ། ཨ་ནི་དེ་ནས་ད་ལྟ་དེ་དམིགས་བསལ་འཚོལ་ཞིབ་བྱེད་ཡག་དེ་རེད། ད་འདི་རང་རྩ་བའི་འགྲོ་སྟངས་གཅིག་པ་རེད། ཡིན་ནའི་འདི་གིས་ག་རེ་བྱེད་བཅུག་པ་ཟེར་ན། དཀར་ཆག་གི་མཚན་བྱང་དང་ཡང་ན་ཨ་ནི་བརྗོད་བྱ་སྒང་ནས་དབྱེ་བ་བགར་བྱས་ཆོས་ལུགས་ཀྱི་སྐོར་ལ་གོ་ཡོད། ཡང་ན་ཆོས་ལུགས་དང་འབྲེལ་བ། ཡང་ན་དཀར་ཆག་གི་མཚན་བྱང་དེ་གཉིས་གང་རུང་ཞིག་གོ་ཡོད་ཟེར་གོ། ད་འཚོལ་སྟངས་དེ། ཨ་ནི་དེ་ནས་བྲིས་དགོས་ཡ་དེ་དེ་ནང་ལ་བྲིས་རྒྱུ་རེད། རེད་བ་གོ། དེ་རེད། ཨ་ནི་དེ་ནས་རྣམ་པ་ཚོས་དང་ཟེར་དེ་བརྒྱབ་པ་ཡིན་ན་དཀར་ཆག་གི་མཚན་བྱང་དཔེར་ན་ཏུན་ཧོང་ཞེས་པ་དེ་དང་ཨ་ནི་བརྗོད་བྱ་དེ་ཆོས་ལུགས་ཡིན་པ་ཞིག་གོ་ཡོད། འདུག་སེ་བྱས་བྱས་འདུག་སེ་མནན་པ་ཡིན་ན་ཁོ་འཚོལ་ཐུབ་ཀྱི་རེད། དཔེར་ན་ཏུན་ཧོང་འདྲ་བོ་ཅིག་ལབ་ཡིན་ན་ད་དེ་འདྲ་ཞིག་མི་འདུག་ཟེར་བ་ད་ཁོ་རེད། འོ་དེ་དེ་ན་གལ་མི་འདུག་ང་དེ་ལོ་རྒྱུས་ཡིན་རྒྱུ་ཞིག་དེ་འདྲ་ཞིག་མཉམ་དུ་དགོས་ཡོད་ཟེར་འདུག་འཚོལ་བ་ཡིན་ན་དེ། དེ་ཅིག་ལོ་རྒྱུས་ཡང་ཡིན་པ། ཏུན་ཧོང་ཡང་ཡིན་པ་དེ་རེད། ཡང་ན་ཞེས་ལབ་ན་དེ་གཉིས་གང་རུང་ཡིན་པ། ཆོས་ལུགས་ཡིན་པ་དང་ཡང་ན་ཏུན་ཧོང་ཟེར་ཡ་དེ་དཀར་ཆག་གི་མཚན་བྱང་ཡིན་པ་དེ་གཉིས་གང་རུང་ཅིག་དགོས་ཡོད་ཟེར་འདུག་འཚོལ་བ་ཡིན་ན་ད་འདི་ཅིག་ཆ་ཚང་ ད་30་དེ་འདྲའི་ཆགས་བསྡད་ཡོད་རེད་པ་ཁོ། ད་དེ་འདྲའི་སྒང་ནས་ད་ཚད་ཐང་དམིགས་བསལ་གྱི་འཚོལ་ཞིབ་བྱེད་སྟངས་ཀྱི་རིམ་པ་འདི་གཅིག་རེད། ད་དེའི་ཡལ་འདབ་ཀྱི་འཚོལ་ཞིབ་བྱེད་སྟངས་མི་འདྲ་བ་རིགས་གཉིས་ཡོད་པ་དེ་བྱས་ད་རྣམ་པ་ཚོར་ངོ་སྤྲོད་མདོར་བསྡུས་ཞུས་པ་དེ་འདྲ་ཞིག་ཡིན།